ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་དེ་རིང་བརྙན་ཐུང་འདི་ག་ཡིན་ལབ་ན། རང་ཚོ་ངའི་བི་ལོག་ལ་ལྟ་ཡིན་ན་ཧ་གོ་ཡོད་རེད། ཨ་ནི་ང་མི་ཤོ་ཅིག་ཅ་ལག་གང་ཚ་ལས་ས་སོང་། ཨ་ནི་དང་པོ་ངེད་ལ་འགོ་མ་བཙུགས་ངེད་ལ་ང་ག་ལ་ཡིན་ལབ་ན་ཡ། ང་དེ་རིང་ཅ་ལག་ཅིག་ལས་ཀ་ལས་ས་ར། ང་ད་རང་ལས་ཀ་ལས་ཡིན། ཨ་ནི་ཅ་ལག་འདི་ང་བེད་དྲན་པ་བརྗེད་ཤག་ཡ། ཕ་གི་ལ་རང་ད་ལས་ཀ་བྱེད་ས་རང་ལྷག་ཡོད་རེད། ཡིན་ནའི་ངས་རང་ཚོ་ལབ་དེ་ལ་པར་སྟོན་གོ། ངས་པར་རྒྱག་ཡིན་ར། ཨ་ནི་འོ་འདི་ཅ་ལག་ཅིག་ལྷག་ཤག་གཞན་པ་ཅ་ལག་ཚང་མ་དེ་ལས་ས་རང་ཚོ་ལ་གཅིག་གཅིག་གཅིག་བྱས་སྟོན་གོ། མི་ཤོ་ལ་རང་ཚོ་ཧ་གོ་མེད་ན་དོ་ཨེབ་ཅིག་ཡོད་རེད། ཨ་ནི་འོ་འདི་འོ་ནང་ཅ་ལག་གོང་ཁེ་བོ་ཁེ་བོ་དེ་འདྲ་རག་གོ་རེད་ཡ། དེ་རིང་ང་སྐད་ཆ་མང་པོ་བཤད་མི་འདུག་དང་པོ་རང་ང་འདི་ལ་འགྲོ་ར་ག་རེ། ཌེན་ཊིསི་ཊི་ལ་འགྲོ་ར། ཨ་ནི་སོ་འདི་ཏིས་ཊའིཊ་བཏང་ས། ད་ང་འོ་འདི་ཤ་ཚང་མ་ཁྱེར་འདུག་ཨ་ནི་འོ་འདི་སྐད་ཆ་ཏིས་ག་ལེ་ག་ལེ་བཤད་ཡིན། དགོངས་འགལ་མེད་ཡ་ཞུ་རང་ཚོ་ལ། ཨ་ནི་འོ་དང་པོ་འདི་ལ་ངའི་རྒྱབ་ལོགས་རང་ལ་ཡོད་རེད། དང་པོ་འདི་ཅ་ལག་འདི་རེད། པྲོ་ཌག་ཡུན་སྙིང་རྗེ་མོ་འདི་ཡ། ང་ཡོད་ན་འགྲོ་ཤག་ང་རང་མགོ་ཡོད་ཡོད་བྱས་སའིཛ་དང་ཚང་མ་ཡ་ཏག་ཏག་ཏག་རྐྱང་རེད་ཤག་འདི་ཤིན་ག་ཅིག་རེད་ར། འདི་ལ་ངས་སྒོར་མོ་ག་ཚོད་སྤྲད་ལབ་ན། 681་སྤྲད་ཡིན། ངས་པ་རའིས་རང་ཚོ་ལ་བ་ལ་མེན་ཤན་བྱེད་ར། ཨ་འདི་ཡ་ཡང་པོ་ཡོད་འདུག་འདི་ཡོད་ཡང་པོ་འདུག་འདི་ནང་ལ་འདི་བྱུག་ག་རེ། རྡོ་བྱུག་ཡ་རྡོ་འདི་རྒྱང་། འདི་ལྗིད་པོ་ཆེན་པོ་བསྡད་བྱེད་དུ་ཡ་སི་ཊེ་བལ་བསྡད་བྱེད་དུ་རྡོ་རྒྱང་ར། ཨ་འདི་སྒང་ལ་ཨ་མེ་ཏོག་ཁྱེད་རང་ཚོ་ཁ་ལུ་ལུ་རེད། ཨ་ངས་འདི་གཅིག་ང་ཡིན། འདི་ང་ནང་མང་ཤོས་འགྲོ་སོང་། ཀ་ལར་དང་ཚང་མ་ནང་རེད། སའིཛ་གི་ནང་རེད། འདི་ང་ནང་ག་ཅིག་ད་ཀོར་ནར་གཅིག་ལ་བཞག་ཡིན། ངེད་རང་ཚོ་ལ་སྟོན་གོ་བྱས་ནས། ཨ་ནི་འདི་མཉམ་དུ་ངའི་ཅ་ལག་གཉིས་པོ་འདི་འདི་ང་ཡིན། འདི་མེ་ཏོག་འདི་ཀ་ལར་ཡོད་སྙིང་རྗེ་མོ་འདུག་ར། ཡིན་ནའི་ང་ཡོད་ངས་ག་ཨེགས་པེག་བྱིན་ལབ་ན་ང་འདི་ཉོབས་ག་ཅི་ལབ་ན་འདི་ཆུང་ཆུང་རེད་དོ་ཡ། འདི་ང་ཡོད་རིང་པོ་འདི་རེད་བསམ་སོང་ཡ། ཨ་ནི་འདི་ཀ་ལ་པིས་ཉུང་ཉུང་རུ་རེད། འདི་ནང་ལ་བླུགས་ན་དོ་བརླག་འགྲོ་འདུག་ཡ། ད་འདི་གཅིག་དགོས་ཡོད་ས་རེད་ཡ། ཆག་པ་གཅིག་དགོས་ཡོད་ས་རེད། འདི་ག་ལས་ནི་རིང་པོ་དགོས་འདུག་ར། ཨེ་ནས་ག་ཡ་མ་རེད། འདི་ནང་ལོགས་ལ་ང་གཅིག་བྱས་ན་རྡོ་རྒྱང་ཡ་ཡིན་ར། རྡོ་རྒྱང་ཡ་མིན་ན་ང་མེ་ཏོག་རིང་ང་འདི་ཉོ་ཡ་ཡིན། འདི་ལྟ་ལོ་འདི་ངས་འདི་བླུགས་ར། མ་བསྟིམ་འགྲོ་འདུག་འདི་ནི་མེ་ཏོག་ཁོ་རང་ཡང་འདི་སྙིང་རྗེ་མོ་འདུག་ཡ། ཨ་ནི་ཡ་འདི་ང་དྲན་པ་གསོས་ཡོང་འདུག་པ་རའིས་ད་ངས་སྒོར་མོ་300་400་ད་སྤྲད་མེད་ངས་འདི་ལ་ཡ། 200་ལས་བར་སྤྲད་ན་200་ཙམ་སྤྲད་ན་ང་དྲན་པ་གསོས་ཡོང་འདུག་འདི་ངས་པ་རའིས་དེ་བར་ལ་མེན་ཤན་བྱེད་གོ། ཀ་ལར་ཡོད་སྙིང་རྗེ་མོ་མཐོང་སོང་ཡ། གསུམ་པ་འདི་ག་ང་ཡིན་ལབ་ན། འདི་རེད། འདི་ང་ཀིའུཊ་ཚ་བོ་མཐོང་སོང་ཡ། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། ང་ཁ་སྐད་ཆ་མང་པོ་བཤད་ར་ཁ་ཆུ་ཚོད་ཚིག་པོ་འདུག་ཡ། འདི་རེད། འདི་ག་འདྲ་ཞིག་ལབ་ན། ཨོ་ཁེ། འདི་ང་ག་ནང་འགྲོ་སོང་ལབ་ན་མི་འདུག་ཁྱེད་རང་ཚོ་ལ་འདི་ཆ་ཡོད་ན་མེད་ན་ཧ་གོ་མ་སོང་། འདི་ག་འདྲ་རེད་འདི་ག་རེ། ཨོ་ཁེ། དེ་འདྲ། འདི་རེད་ད། འདི་འདྲ་ཞིག་ནི་ག་ར། ཨ་ནི་འདི་ག་ལ་གར། ཡིན་ནི་འདི་ག་འདྲ་ཞིག་ལབ་ན་ཡ་ཡི་ཙི། ཁྱེད་རང་ཚོ་ལ་འདི་ཆ་ཡོད་ན་ཧ་གོ་མ་སོང་། ང་ཡི་ཙི་ག་དུས་ནས་ཡི་ཙི་བྱུག་ར་ད། སྔོན་མ་དེང་སང་ད་ང་ཡི་ཙི་བྱུག་མེད་ཡ། དེང་སང་བོ་ཌི་ཝོ་ཤི་འགྲོ་དང་འདི་རོ་སི་ཀྲབ་དེ་འདྲ་བྱུག་ཡོད་ཡ། སྔོན་མ་སྔོན་མ་ང་ཡི་ཙི་བྱུག་དུས་ད་ག་འདྲ་ཞིག་ལབ་ན་ཡི་ཙི་བྱུག་དུས་ད་འདྲ་པ་ག་ལ་འདྲ་ཞིག་ར། ཆུ་ཁྱེར་ནས་ལྷག་དོ་ཡ། ཚོ་རོ་ཞིག་དོ་ཡ་འོ་དེ། ད་འདི་གང་ཡག་པོ་ལབ་ན་ད་གཟུགས་པོ་རོ་བཀྲུ་འོ་ནས་འདི་ང་གེ་སི་ཊི་རུམ་ག་ཅིག་བཱཐ་རུམ་དེ་ལ་བཞག་འོ་བསམ་སོང་། གཟུགས་པོ་བཀྲུས་ན་གཟུགས་པོ་བཀྲུ་ཡ་ཡི་ཙི་བཞག་ན་ནི་འདི་འདྲ་ཞིག་ར། གཟུགས་པོ་བཀྲུས་ནི་རེད་ད་ལག་པ་བཀྲུས་ནི་རེད་འོ་དེ། དེ་ཨོ་ཊོ་མེ་ཊིག་ཨེ་འདྲ་རང་རེད་ཤླེམ་ར་ཨེ་འདྲ་སྦྱར་འདི་འདུག་ཨ་ནི་ཡི་ཙི་དེ་དེ་ལ་ཨེ་འདྲ་ཁྱེར་ནས་དེ་ར་ཨ་ནི་ཆུ་དེ་ཁོ་ར་ཁོ་ར་མ་ཚ་རུ་ར་སྐྱུར་ཚ་བོ་འདུག་ར་ཨ་ནི་གཙང་མ་རུ་ཤི་དོ་ཡ་ཨ་ནི་འོ་འདི་ཡིན། བཀྲ་ཤིས་ད་ལྟ་ལས་ཀ་སླེབས་རོགས་རེད་ཨ་ནི་ང་ཁོ་ལ་བི་ཌིའོ་ཤུཊ་བྱེད་ད་ལ་ཡི་ར་ཨ་ནི་རང་ཚོ་ལ་མཐོང་གི་རེད། ད་ངའི་ཀི་ཆེན་ལ་དཀའ་ལས་ཡོད་རྒན་ཡ་དཀའ་ལས་ཡོད་རྒན་ཁྱེད་རང་ཚོ་རྗེས་ཧ་གོ་རེད། འདི་ངེད་ཀྱིས་ཁ་ཆེན་ཉོས་ན། རྩིག་པ་ཊེ་བལ་ག་ལ་སྦྱར་ཡ་དང་ད་ག་བ་ལ་སྦྱར་ཡ་ནི་ཡ་རང་ཚོ་ལ། འདི་རེད། ཟུར་ལ་སྦྱར་རྩིས་ཡོད་ཤི་ད་འོ་དེ། ཀ་ལར་བྷ་རའུན་ཉོས་ཡིན་རྐང་འདི་ནི། ཁ་ཆེ་ལབ་ན་ང་འདི་ག་བ་ལ་སྦྱར་ཡ་ཡིན་ལབ་ན། འདི་ཨོས་མང་པོ་འདུག་ད། འདི་ང་ག་བ་ལ་སྦྱར་ཡ་ཡིན་ལབ་ན་ད་ང་ཚོ་ཐབ་ཚང་གེས་ཤིག་ཡོད་ར། འོ་འདི་སྒང་ལ་ཤིང་དཀར་པོ་རེད་ཡ། ཨ་ནི་ཤིང་དཀར་པོ་དེ་ཡིན་དུས་ཨ་ནི་ང་ཚོ་གེས་བཏང་བྱེད་དུས་སྒང་ལ་འདི་ཆགས་ཀྱི་འདུག་ག་རེ། ཁ་ལག་བཟོ་དུས་སྣུམ་རྩི་འཇག་འཇག་རུ་ཆགས་ཀྱི་འདུག་ཡ། ཨ་ནི་སྐར་མ་གཅིག་གོ་བཀྲ་ཤིས་གླིང་ཟེར། ད་ལྟ་བཀྲ་ཤིས་གླིང་ཨ་ནི་ང་འདི་རྗེས་ནི་ག་རེ་ཡིན་ཡ། ངའི་སྒང་ལ་འདི་གེས་ག་ཅིག་སྒང་ལ་སི་ཊི་ཀི་རུ་ཆགས་འདུག་ཡ། འོ་འདི་མ་ཆགས་བྱེད་དུས་ ཤིང་སྒང་ར་གཙང་མ་བཟོ་དུས་ཁག་པོ་འདུག་ཡ། ཨ་ནི་འོ་འདི་ང་འདི་སྦྱར་ར་ཡིན། སི་ཊི་ཀར་འདི། འདི་སྦྱར་ར། ཨ་ནི་འདི་ག་ལ་ཚོ་ཆ་ན་འདི་བཀྲུ་ཡ་འདུག་ཡ་གཙང་མ། ཨ་ནི་འོ་འདི་ཡི་ང་འོ་འདི་ཅིག་ཉོས་ཡིན། ནེག་སི་ཊི་འདི་ང་འདི་ཡུལ་ནང་རུ་སོང་། ཡུལ་ནང་རུ་སོང་། འདི་ངའི་རི་ཝིའུ་ད་ཚང་མ་ལྟ་ནས་ཉོས་ཡིན་འདི་ལོ། འདི་ཡུལ་ཡང་པོ་ཆེ་ས་ཤིང་ཡུལ་ཡང་པོ་ལྗིད་པོ་མི་རྒྱུ་བྱས། ཨ་ནི་རྒྱབ་ལ་ཡང་སི་ཊི་ཀར་ཡོད་རྒྱུ་རེད་ཤག་ད་གྱང་ད་འཕྲོ་བརླག་འགྲོ། སྦྱར་རྩི་འདི་ཡག་པོ་སྦྱར་ནས་ན་འགྲིག་གོ་རེད། ནི་ཀ་ལར་ཡུལ་སྙིང་རྗེ་མོ་འདི། ཅེས་ཌེ་མེཇ་ད་ཁ་ཅིག་མི་འདུག་ཡ། ངས་རི་ཝིའུ་ཁ་ཤས་ནང་གོ་སོང་ཡ། འདི་ཌེ་མེཇ་ཡ་ཤིང་འཕྲོ་བརླག་འདི་འདྲ་བྲིས་འདུག་ར། ཨ་ནི་འདི་གཙང་མ་གཙང་རྐྱང་ཡག་པོ་ཡག་ཡོད་ཡག་པོ་ལས་ཤག་ཟུར་གཅིག་དང་འདི་དཀྱིལ་མ་འདི་རེད། འདི་ཟུར་འདི་རེད། འདི་ང་རང་གི་ཀ་ལར་དང་ཚང་མ་བདམས་ཡིན། འདི་རང་ང་རང་སྙིང་རྗེ་མོ་མཐོང་སོང་ཡ། ཝོལ་ལ་འདི་བཞིན་སྙིང་རྗེ་མོ་བཞིན་སྦྱར་ར་རེད། ངེད་ཀྱི་རྗེས་ནས་སྦྱར་ཚར་ན་ངས་པར་སྟོན་གོ་རང་ཚོ་ལ་ཟུར་ལ། ཨ་ནི་ད་འདི་མཐའ་མ་ལ་སི་ངེད་ཅིག་ངེད་ལ་ཟའོ་དེ་ང་ལས་ཀ་ལྷག་ལ་ས་ཁ་བོར་ད་འདྲ་ཡ། ད་གཅིག་ལ་འགྲོ་འོས་ན་ད་ཡ། ཅ་ལག་ཅིག་བརླག་ཚར་ཡ། མིན་སི་ད་སྒོ་རྩ་སླེབས་ཚར་ར། ཨོ་ངའི་ཕོན་དྲན་པ་བརྗེད་ཤག་ལབ་ཅོ། ད་ཕོན་ད་མང་ཆེ་དྲན་པ་བརྗེད་ཀྱི་མ་རེད་ཡ། མང་ཆེ་ལྡེ་མིག་དྲན་པ་བརྗེད་ཤག་ཡ་ཝོ་ལེ་ཊི་དྲན་པ་བརྗེད་ཤག་ལབ་ནས་ཡ་མར་འགྲོ་ཡར་འགྲོ་མར་འགྲོ་ཡར་འགྲོ། དཀའ་ལས་ཡོད་དུ་ཡ། འོ་འདི་མེན་ད་མེན་ད་ཡ་ལྡེ་མིག་འདི་བརླག་བརླག་པ་རེད་ཤག་ག་དུས་ལྟ་ནས་ལྡེ་མིག་བརླག་བསྡད་འདུག་ཡ། ཨ་ནི་ཡུལ་གལ་ཆེན་པོ་རེད་ཤག་འོ་འདི་ཨ་ནི་ངེད་ཀྱིས་ཅིག་ལྡེ་མིག་སྐྱོན་ས་ཡ་སྙིང་རྗེ་མོ་ཅིག་ངས་ཉོས་ཡིན། ཌེ་མེཇ་ད་ཁ་ཆེ་མི་འདུག་ཡ། པྲོ་ཌག་ཡུལ་སྙིང་རྗེ་མོ་ལས་ཤག་ད་འོ་འདི་ཡ་ང་ནང་འོ་འདི་ཡ་ང་ཕ་གིར་ལྷག་ཤག་ལས་ཀ་ལ། ལས་ཀ་ལ་ལྷག་སོང་ཡ། ཡོད་ཉོ་གི་འདུག་ཤེ། དེ་རིང་རང་ག་ར་ཡིན་འདུག་ར་ཡ། འོ་འདི་ཁོ་ཚོའི་ཟེར་ག་དང་མཉམ་དུ་སྤྲད་ཤག་ང་འོ་འདི་དེ་རིང་རང་གར་དགོས་བསམ་ཤེ། ཨ་ནི་ལྡེ་མིག་ནང་ལྡེ་མིག་དང་སྦག་སྦག་ལྡེ་མིག་དང་ག་རེ་ནི་སྐྱོན་ཤག་ནི་ལས་ལོ་དོ་ཡ། སོ་སོ་བཞག་ས་གཅིག་རང་བཞག་ན་ནི་དྲན་པ་བརྗེད་ཀྱི་འདུག་ཡ། འོ་འདི་གི། ཨ་ནི་ད་རིང་ལོག་དེ་རང་ཡིན། ངས་ཇི་ད་མི་ཤོ་ནི་ང་ན་འགྲིག་ཤག་ཁྱེད་རང་ཚོ་ཡིན་ནི་ཡང་རི་ཝིའུ་ལྟ་ནི་ང་རོ་ལ་ཡིན་རང་ཚོ་ལ། མཚམས་མཚམས་ན་ཡང་ཅ་ལག་ཌེ་མེཇ་ནི་མང་པོ་སླེབས་འདུག་ཡ། འོ་དེ་གོང་ད་ཡག་པོ་འདུག་ཡ། གོང་ཆུང་ཆུང་ཨ་ནི་གོང་ལ་པོ་ཡི་པྲོ་ཌག་པི་ཡོད་ཡག་པོ་འདུག་ང་ཚང་མ་ནང་རུ་སོང་། མེ་ཏོག་འདི་ཏིས་ང་ཉོབ་སོང་ཡ། ཏིས་འདི་རིང་པོ་ཡིན་ན་བསམ་ས་ངས་དང་པོ་ལྟ་མི་ཡ། འོ་འདི་ཡག་པོ་ཕྱིན་རིང་པོ་ཡིན་ཤ་ཙི་ཡིན་པ། ཨ་ནི་ཡིན་ནའི་གམ་དུ་ད་འདི་ལ་ང་ཨོབ་ཤིན་འདུག་ཡ། ང་འདི་ནང་རྡོ་ཡང་ཡང་མིན་ན་ང་ར་རིང་པོ་ལོགས་ཀ་ཅིག་ཉོ་ཡ་ཡིན། ཨ་ནི་འདི་ང་པོར་ཆུང་ཆུང་ནང་གཞན་པ་ནང་ད་ཡ་ར་འདི། ཨ་ནི་འོ་འདི་རང་ནི་ཨ་ནི་ང་རང་ལས་ཀ་བྱེད་ས་ནི་པར་སེལ་ཅིག་སླེབས་ཤག་འདི་པར་སེལ་སླེབས་ཤག་ཨ་ནི་འདི་ཀལ་ཤི་ཡམ་གི་ཅིག་སྒམ་དང་ཨ་ནི་བི་ཊ་མིན་གི་ཅིག་ཡ། འོ་འདི་འདི་རེད། ཉི་མ་ང་ད་སོ་ལ་ལྕགས་གར་མི་འདུག་ཡ། ཡ་ཨ་འདྲ་བར་སོ་ཡིན་འདྲ་བར་ཕིག་ཡ། ད་ང་འཛམ་གླིང་དྲན་པ་བརྗེད་འགྲོ་འདུག་ཡ། སོ་ཡིན་འདྲ་འཐེན་ཡོད་མ་ར་ང་། ཡ་མིན་ན་བྱེམ་ཟི་ཡ་མིན་ན་ལག་པ་ཡི་བྱེད་ད། འདི་རེད། ང་ཚོ་ལས་ཀ་བྱེད་ཙམ་ཅིག་རེད་ཡ་འདི། འདི་བི་ཊ་མིན་ཧེར་འོ་ཅི་བི་ཊ་མིན་རེད་ཤག་གའི་སི་ང་ཚོ་ཡང་ད་མེ་ཊི་རེ་སི་ཅིག་ང་ཨེ་མ་ཛོན་ཌེ་ལི་ཝ་རི་བུ་དེ་ཡང་ད་སླེབས་ཡིན་ས་རེད། ཁོ་ཡང་ད་སླེབས་ཡོད་ལ་ས་ར། ཨ་ནི་ཚང་མ་ལ་དེ་ག་རང་ཡིན། བི་ཌིའོ་འདི་གནང་རོགས་གནང་། Please like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། ངའི་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། བའི་ཚང་མ་ལ།